ཡང་ཅན། ངས་སུ་དེ་སི་ར་བ་ཏོ་ག་ཏུ་ན་ཡར་ཁོང་གི་ངོ་དེ་ཁྱོད་པར་ཡོད་གི། ཨ་མའི་ག་བ། 这是啥？这个手表跌了是？ ནོ་དོ་ལ། ལེ་ཆོ་ལེ་གོ་ལེ་ནེ་ལེ་ཅིག་སེ་ཏུ་ནེ་སེ། ང་ཅིག་ཏུ་ཡོད་དེ་ཅིག་ལྟ་གོ། ང་ཅིག་ཕྱིན་ན་ང་ལམ་ཀ་ན། ཁོང་ཡོད་པ་ཅི་ནས་ཨ་ཁ་ཚོ་གི་ཆེ་རུ་རྫུ་མ་དུ་ལེ། པ་ར་ས་དེ་ཇག་ཏུ་ག་གི་དེ་ཇག་རེད། ཁོ་ཚོ་པ་ར་ས་དེ་ཇག་ཏུ་ག་གི་དེ་ཇག་རེད་ང་མཐོང་། ཁོ་ཚོ་ཡིན་ན། ང་ལེ་ཁོ་ཚོ་གི་གསེར་མ་རེད་ཟེར་གི་ཡིན་ན་སྐད་ཆ་ཁྱེད་འདུག་གསེར་མ་རེད། འདི་པ་ར་ས་དེ་ཇག་ཡོད་ས་ག་གི་དེ་ཇག་ཡོད། ཤང་ལི་ཏོང་ཏོང་ལ་ཆུང་ལེ། ཁྱེད་ཚོ་གི་རྣ་ལོང་ཏོང་ཏོང་ལ་ཆུང་ལེ་རེད། ལོ་ང་མ་སི་ལ་འདུག་ག་ལོ་ཡོད་ད་ཏོང་ཏོང་ཟེར་རེད་དེ་འདྲ་ང་མཐོང་གི་མི་འདུག་བ། 1500། ཁོ་ཚོ་མི་300་ལ་ལོག་འདུག་ཁོ་ཚོ་མི་300་ལ་ལོག་འདུག་ང་སྙིང་ཏིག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 ་ཞིག་གི་འདུག་རེད་ཁོ་ན་ཚོ་རེད་རེད། ཨ་ཁུ་སུ་བདེན་པ་རེད། གང་ཡིན་ཟེར་ན་ང་ཚོ་ག་རེ་ཟེར་ན་ད་ལྟ་1500་ལ་ཡིད་གཏོད་རེད་དང་། ཨ་ནི་དེ་ཡིན་པ་ཆ་བཞག་ན་ང་ཚོ་ག་རེ་ཟེར་ན་ཁྱེད་རང་ཚོ་མར་བཞུར་སོང་ན་ཨམ་ཅོག་ཁྲ་བཟོ་ཡ་ཡོད་པ། ཤང་ལེ་བཟོ་ཡ་ཡོད་པ། ལག་པ་གོན་ཡ་སྒྲོ་མདུང་བཟོ་ཡ་ཡོད་པ། གང་ཚ་བཟོ་ཡ་ཡོད་རེད། མི་ཚེ་གཅིག་ཁོ་རང་ཚོད་མ་ལོག་རྡོ་ཁ་མ་གྱུར་བ་དེ་ཁས་ལེན་ཐུབ་རེད་ཨོ། ཨ་ནི་ཁྱེད་རང་ཚོ་ཨོ་ཡ་ཚི་གོ་ཆུ་དེ་དགའ་པོ་མེད་དང་ཁྱེད་རང་ཚོ་མར་བཞུར་ཨམ་ཅོག་ཁྲ་བཟོས་ནའི་རེད། རེད་མ་རེད། ཨོ་ཡ་དེ་སྒྲོ་མདུང་བཟོས་ནའི་རེད། སྐེ་ལ་བཏགས་ཡ་བཟོས་ནའི་རེད། དེ་ཆོག་གི་རེད། ངས་མཐོང་ཁོ་ཚོ་ངས་མཐོང་བྱུང་། གསེར་མར་རྒྱུ་ཨ། ཁོ་ཚོ་ངས་མཐོང་ཨོ་ཡ་གསེར་གསེར་རྐྱང་མ་རེད་ས་ཁོ་ན་ཚོ་དངོས་འབྲེལ་བཟོས་རེད། རེད་མ་རེད། ད་གིན་ནས་འགྲེལ་བཤད་རྒྱབ་སོང་རེད་བ་ཡ། ཨོ་ང་ཚོ་ཞོགས་ལ་ཡ་དེ་ལྷ་སའི་ཅོག་ལ་ཁོ་ཚོ་ངས་མཐོང་བྱུང་། དེ་གས་ལས་འགྲེལ་བཤད་རྒྱབ་སོང་རེད་མ་རེད། ཨོ་ཡ། ཨོ་གསེར་དར་མ་དར་རྐྱང་རང་མ་རེད་ས་ཁོ་ན་ཚོ། དེ་ཡིན་པ་ཆ་བཞག་ན། ཁོ་ཚོ་ངས་བསྟན་ག་ཡག་པོ་ཅིག་རྒྱོབ་ཨ། ག་རེ་ཟེར་ན་གསེར་རང་མ་རེད་ད། ཨོ་གསེར་རང་མ་རེད་ས་ཁོ་ན་ཚོ། ད་ང་ཉམ་ཐག་ཞིག་ལ་ང་གི་ཚོང་པ་རོ། ཆོག་གི་རེད། སོ་སོ་བཟོ་སྐྱོ་རྒྱབ་མ་ཞུར་གྱི་ལག་གདུབ་བཟོ་བསམ་ན། ཚི་གོ་བཟོ་བསམ་ན། ཤང་ལེ་བཟོ་བསམ་ན། ཨམ་ཅོག་ཁྲ་བཟོ་བསམ་ན། ང་འདུག་ལས་ང་ཚོ་ག་རེ་ག་རེ་ཡིན་ན་བཟོ་ཆོག་རེད། ཡ་ཡ་ད་ཆོག་ད་ང་ངམ་ད་ང་ཚ་བ་སྐོར་རྒྱག་གི་ཡ། ཡ་ཡ་ད་ཚོ་ད་ལྟས་ ཁོང་ཚོ་ག་རེ་བཟོ་གི་ན་བཟོ་ང་ལས་ཚ་སོང་། ད་ཡང་ཅི་ལས་ཚ། ཨ་ཡོ་ད་ཁོ་ཚོ་ང་ཅིང་ཅང་ད་ངམ་ད་ཡིན་སྲིད་ད་ཁ་སང་ཁ་ཉིན་ཁོ་ཚོ་ཁ་སང་ཁ་ཉིན་པའི་ཧྲི་པིང་ན་ར་ཐོག་ར་དེ་རིང་ཤེས་ཤིག་ཐོག་ར་ཁོ་ཚོ། མིག་བསྟན་དང་ཡ། ཨ་ཡོ་ང་སྙིང་དེ་ཤི་དེ་ཤི་བ་ཤི་བ་ཤི་བ་ཤི་ཤི། མི་ན་མིག་བསྟན་དང་ཅེ། ནོ་ཅི་ཞིག་ཧོ་བའི་ཡོར་དོ་ལ་ཐ་ན་ལ་མི་ཅི་དུང་ཙི་མ་ཙི་ཤི། ལ་ལ་བི་ཡེ། ཝའོ། ད་རོ་ད་ང་ག་ནས་འགྲོ་གི་ར་རུ། ད་ཁོ་ཚོ་ལ་ཅིག་སུ་ག་ཤི། ཁོ་ན་མོ་ཊ་ལ་མོ་ཊ་ད་ཅིག་མ་ཅིག་སུ་ག་ཤི་ད་ང་ག་ནས་འགྲོ་གི་རེད། ཁོ་ན་མོ་ཊ་ལ་ཁོ་ཚོ་ལ་ཉེ་རུ་མོ་ཊ་ཙམ་གི། མི། ཁོ་རུ་ལོག་ཀྲང་ཤ་དེ་རྒྱབ་དང་དེ་མོ་ཊ་དེ། ད་ང་ཁོ་ན་འདར་སེ་རྒྱག་གི་ཁོ་ཚོ། ད་མོ་ཊ་ཉི་མ་ལ་འགྲོ་གི་ད་ཤི། མི་མི། མོ་ཊ་སྤྲད་ཡ་ཁོ་ཚོ་རང་ཤུགས་རྒྱབ་ལ་ད་ད། ཨོ་ཡ་ཁོ་ན་ཚོ་མོ་ཊ་སྤྲད་ཡ་འོ་དེ་རེད་ཟེར་ད་ཁོ་ན་ཚོ། ཁོ་ཚོ་མོ་ཊ་སྤྲད་ཡ་འདི་ཟེར། མོ་ཊ་སྤྲད་ཡ་དེ་འོ་དེ་རེད་ཟེར་ཁོ་ན་ཚོ། མོ་ཊ་སྤྲད་ཡ་འདི་ཟེར། མོ་ཊ་སྤྲད་ཡ་དེ་འོ་དེ་རེད་ད་ཁོ་ན་ཚོ། མོ་ཊ་སྤྲད་ཡ་དེ་དེ་རེད་ད་དེ། མོ་ཊ་ཁྱེད་རང་ཚོ་སྤྲད་ཡ་མོ་ཊ་དེ་འོ་དེ་རེད་ཟེར་ཁོ་ན་ཚོ་མིག་བལྟས་ཨ། ད་རེད་ད། མོ་ཁ་སང་ནས་ཨ་ཁུ་མིག་བལྟས་ཡ་སོང་ཨ། ཁྱེད་རང་ཚོ་ལ་སྤྲད་ཡ་དངོས་སུ་སྤྲད་ཡ་མོ་ཊ་འོ་དེ་རེད་ད། མི་ནི་མི་གཅིག་ཙི་ཨ། ཐེམ་ཐོ་ཧ་ར་ཁྱེར་ཐོག་གི་ང་ཉི་མ་མང་པོ་མི་དགོས། ཉི་མ་རྐྱང་ལ་མི་དགོས། ངའི་མོ་ཊ་ཆུ་ཚོད་སུམ་ཐེམ་པའི་ལ་ཏར་ཅའོ། ངའི་ཆུ་ཚོད་འདི་ན། ལས་ཁོ་ཚོ་ཡི་གེ་ཏོ་ད་ཡི་གེ། ཁོ་ཚོ་དེ་བྱེད་དུ་ཞིག་ད་བྱེད་དུ་མགྱོགས་པོ་བྱེད་དུ་ཞིག་ཁོ་ཚོ། མོ་ཊ་སྤྲད་ཡ་དེ་ཨ་ཁུ་ད་ལྟ་གློག་མ་ཚོམ་ཚོམ་རྒྱག་ཉེན་དེ་རེད་ས། ཁོ་ཚོ་བྱེད་དུ་ཞིག་ད་བྱེད་དུ་མགྱོགས་པོ་མགྱོགས་པོ་མགྱོགས་པོ། མོ་ཊ་དེ་དེ་ཡར་ཟ་ཁོ་ཚོ་ཨ་ལས་མོ་ཊ་སང་ཉིན་ན་ཉིན་བསྟན་ཤོག་རུང་བ་ད་ལྟ་མ་རེད། ཧ་རེ་ཨ་ལ། ག་དེ་རེད། ལས་ངན་ཞིག་བཏང་ཤག་མི། བཏང་ཤག་དེ་གོ་ག་དེ། ཁོ་ཚོ་དེ། ལས་ངན་ཡག་པོ་གུར་དུ་བ་མི། ལས་ངན་གོ་ག་བཏང་ཤག་དེ། ཨ་རོ་དེ་ནི། ད་དུང་ངམ་འདྲ་འདུག་ད་ཁོ་ཚོ་མགྱོགས་པོ་ནི་སུམ་པ་སུ་འགྲོ་དུ་ས་ཆ་ན་འདྲ། ང་འགྲོ་མིན་པས། མི་སོ་སོ་རང་ལོག་ཏུ་མགྱོགས་པོ་མགྱོགས་པོ་མགྱོགས་པོ་ད་ག་ནས་རེད་དེ། ཁ་ར་ཁོ་མི་གེ་དེ་རེད་སོང་མི་ང་འདི་འདི་ལུ་ཁོ་མི་གེ་དེ་རེད་སོང་། འོ་ད་རེད་གསུམ་པ་ཁ་ཚང་གསུམ་པ། ཐོག་ཚད་གསུམ་པ་རེད་ས། ཡ་མི་མི་ད་ངས་དེ་ཤ་ཇ་ཡེ་གཏོང་ན། ཤ་ཇ་བྱེད་ཀྱི་ཨེ། དེ་ད་ཤ་ཇ་ཡེ། དེང་སང་རྒྱབ་ཤ་དེང་སང་། ཨོ་ཡ། མི་སུམ་ཅུ་ན་བརྒྱད་དང་མགྱོགས་པོ་མི་སུམ་ཅུ་བརྒྱད་དང་ད་ག་ནས་རེད་དེ་ནས་ཕར་བས། དེ་ནས་ཕར་བས། ཁོ་ཚོ་ཚོ་ད་དེ་ནས་རྒྱབ་ལུས་མེད་རེད་གི་ད། ད་ང་སྙིང་སྙིང་ནི་འདུག་ཅིག་ང་འགྲོ་ནི་འོང་ནི་འདི་ལ་བ་མེད་པ་ཅིག་ང་ག་རེ་ཡིན་ན། ག་འདྲ་ཅིག་འགྲོ་ནོ་ང་ཧའོ་ཅི་ཞེ་ན་ཅིག་ཡོད་དེ། ང་དེ་ལ་འདུག་འདུག་ནི། སྙིང་གི་འདི་འདུག་སུ་མ་རེད་ཟེར། ཁོ་ཚོ་འདི་ནས་བ་ཁྱེད་ཚོ་བསྟན་འོ་ར་ཁ་ཤས་བར་ད། མི་བསྟན་དེ་ཡ། ང་སྙིང་འདི་འདི་འདི་ཞིག་གར་ཤར་ད། ང་དངངས་སྐྲག་དང་ང་རྔུལ་ནག་ཞིག་ན་རྒྱལ། ཨ་ཁུ་དོ་མམ་རེ་ཆགས་སྟན། ཨ་ཁུ་དངངས་སྐྲག་ལངས་འདུག་ཨེ། དེ་ནས་ཕར་ཡོང་ར་དེ་ནས་ཕར་ཡོང་ར་ཨ་ཙི། ཨ་ཁུ་ད་བས་འདི་འདི་ད་ནི་མི་མང་བ་ཆགས། དེ་ནས་ཕར་རེད་དེ་ནས་ཕར་རེད། 都紧张一下，看一下。 ཨ་ལོ་དེ་ཁོ་ཚོ་དེ། ཁོ་ཚོ་紧张一下的。 ཁོ་ཚོ་འདི་བྱེད་ཐུབ་ཅི་ཞིག་དང་ཅི་བྱེད་ཐུབ་ཅི་ཞིག་དང་། འདི་བྱེད་ཐུབ་ཅི་ཞིག་དང་། ཡི་གེ་ཐོང་ད་ཡི་གེ་ཐོང་ད་གོ། ད་ཡི་གེ་ཐོན་གི་འདུག་ཨ་ཡི་གེ་དེ་ཞིག་ལས་གི། ང་ལས། ཨ་མ། ཝ་སེ་ཅེ་དེ་དེ་ག་ནས་རག་རུང་འདི། ཝ་སེ། ཨ་མ། ཁོ་ཚོ་སུ་རེད་གི། 66 རེ་རེ་བརྒྱབ་འདུག་ན་ཚོ་66 རེ་རེ་བརྒྱབ་ད། ཡ་ཡོང་གི། ཁོ་ཚོ་མི་སུ་རེད། ཁྱོད་དེ་ནི་ཞག་པོ་ཅི། ང་ཞག་པོ་ཅིག་མེད། དེ་ད་ཁོ་ཚོ་དེ་ད། ད་ང་ངུ་ན་ཚ་ཁོ་ཧུར་ཞིག་གི་སོ་ཁོ་ཧུར། ད་ང་འདྲ་མ་ཅི་ཞིག་ཝ་སེ། ད་ཁྱེད་ཚོ་ང་འགྲོ་ནུས་མི་འདུག་ད་ང་ཁོ་ཚོ་ང་མ་ཤི་ཤི་རྒྱབ་འགྲོ་ག་ང་། ཨ་རོ། ད་ཡ་རྒྱུགས་ཤིག་མི། ང་ངོ་ཚ་གི་ཡ་ཅང་ང་རེ་ཁོ། ད་ཡ་རྒྱུགས་ཤིག་ཡ་རྒྱུགས་ཤིག་ང་ངོ་ནས་སྙིང་ལྡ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 ིང་ཞིག་གི་གར་བྱས་རེད། ད་ཡ་རྒྱུགས་ཡ་རྒྱུགས། ད་爱情的力量出ཡོང་རེད་ད། 爱情的力量 གང་ཞིག་ཡ་ལས་སྙིང་གི་ལྡིང་ལྡིང་ཞིག་གི། ང་སོ་སོ་རྔུལ་ནག་ཧོར་རྒྱབ་ཐང་ཅིག་རྔུལ་ནག་འདྲེ་མེད་ཕྱི་ལོགས་བལྟས་དེ་ནི་རྔུལ་ནག་འདྲེ་མི་འདུག་ད་ཡ་རྒྱུགས་ཤིག་ཡ་རྒྱུགས་ཤིག་ཡ་རྒྱུགས་ཤིག་这么好的老公你找不到，可是你要加油噻，ཡ་རྒྱུགས་ཤིག་ད་ཤུགས་རྒྱབ་ཡ། 这么好的老公 གང་ཞིག་ད་ལས་老公 ད་ལས་རྒྱུ་མིན་ན་ཁོ་ཚོ་ཨ་ལས་老公 ཡིན་ད་ག་རེ་ཡིན་གང་ཞིག་ཨ་ལས་ཁྱེད་ལ། ཁོ་ཚོ་ནང་ལོགས་རེ་རེ་ཤི་ན་ཅིག་ཡ་ལས་ང་ཡང་འཛིན་ནི་མི་འདུག་ཨ་རོ་དེ་ནི། ཡོད་ཅིག་སྤྲོ་མ་ལ་ང་རུང་པོ་ཅིག་རེད་ཅི་རེད་དོ་ཁེར་མ་རེད་ཆོག་ཆོག་ཆོག་ཡོད། ད་ཡོང་ཅིག་ཆོག་གི་ཤ་པོ་ཅིག་དང་། ང་ཤ་པོ་ཅིག་ང་ཤ་པོ་ཅིག་རེད། ཁྱེད་ལ་66་རྒྱ་ཁྱེད་ལ་66་ད་ཡང་ཅི་ན་ཤ་པོ་ཅིག་མི་འདུག་ཁྱེད་ཡང་ཚུགས་སོང་། ང་ཤ་པོ་ཅིག་ད་ཁོ་ཚོ་ནི། རེད་མ་རེད། དེ་ནི་ང་ཕར་ཟེར་མི་འདུག་པ། ང་འདུག་ས་མི་འདུག་པ། ཨ་ཁུ་ད་དེ་ཡང་ཅིན་མི་ཙི་ལེན་ག་རྒྱུ་མི། ཡ། འདུག་ཨ། ཝའོ་དེ། ལོག་ཅིག་ལོག་ལོག། ཡང་ཅིན་གང་རེད། 哇塞！ ཁོ་ན་ཚོ་录屏机啊，录屏机啊，他这录屏机了，俺咋个录屏那说，俺咋个录屏机啊？ 快去接一下。ང་རང་ཡང་紧张ལངས་ཁོ་ཚོ་ངོ་ཚ་ལངས། ང་རང་གང་འདུག་གི་མིག་ཆུ་ཤོར་རོ་ཅིག་ག་ཅིག་གི་སྔོན་ཅི། ཆ་ཚང་ལ་66་རྒྱ་ཆ་ཚང་དེང་སང་རྒྱ། དེ་ཡང་ཅིག་གོ་ལི་སེ། མི་6000་ལྷག་ཙམ་འདུག་ཁོ་ཚོ་ཆ་ཚང་གི་དེང་སང་རེ་རེ་རྒྱ་དངོས་འབྲེལ་སུ་ཡོད་རེད་མ་རེད། དང་པོ་ཁོ་ད་ཁོ་གཉིས་ཀྱི་བཀྲ་ཤིས་པའི་ཉིན་མོ་རེད་དངོས་གནས་ཡིན། ད་དེ་ཁོ་གཉིས་བརྩེ་དུང་དེ་ཡིན་ན་དངོས་འབྲེལ་དྲང་འབྲེལ་དཀའ་ལས་ཁག་པོ་ཞེ་ན་བྱུང་། ཨ་ཁུ་དེ་ན་ལ་ཡ་ཡིན་ན་མི་སན་ཆེན་དོ་ཉེ་དེ་ན་སན་ཆེན་དོ་བསྡོམས་པའི་6000 ལྷག་སོང་ཆ་ཚང་བསྟན་ཚར། ང་ཟ་མི་6000 ལྷག་སོང་། 6000 ལྷག་རེད། ངའི་དེ་ན་སན་ཆེན་ལྷག་སོང་ད། 66 66 མང་ཙམ་བྱོས། ཕར་ཚུར་分享 མང་ཙམ་བྱོས་ཨ། 分享། ཆ་ཚང་ལ་点赞 རྒྱོབ་ཨ། ཁོ་ན་ཚོ་རྒྱུད་སྐུལ་རྒྱོབ། 分享 རྒྱོབ། 와་སེ། 6000 ལྷག་སོང་དངོས་འབྲེལ་འདུག་ཆ་ཚང་ལ་点赞 རེ་རྒྱོབ། 6000 ལ་7000 8000 9000 ད་མི་100000 ཟིན་འགྲོ་ཅིག་ཁོ་ན་ཚོ། གྲོགས་པོ་དགོངས་དག་ང་ཚོ་མི་100000 ཟིན་འགྲོ་ཅིག་དངོས་འབྲེལ་ཡིན། ད་ཡོང་ཅིག་སེ་ཡ་འགྲོ་ཨ། འོ་ཡ། ལོ་རྒྱུས་ཐང་ཐང་། ཉི་མ། 6000 7000 8000 9000 100000། དོན་ཀུན་འོང་ད་ང་ཚོའི་直播间 མི་100000 གིས་བལྟས་རེད་ཤག་ཆ་ཚང་གིས་བརྒྱུད་སྐུར་རེ་རེ་བྱེད་རོགས་ཨ། ཁོང་ཚོ་ཐོར་རྗེས་ཨ་ཁུ་རྔམ་སྐྲག་ཞེ་ན་ལ་ང་ཅིག་ཁོ་གཉིས་བརྩེ་དུང་དེ་དངོས་འབྲེལ་ཁོ་ར་དཀའ་ལས་ཁག་པོ་ཞེ་ན་བྱུང་། ད་ལན་ཁག་མ་ཕྱིར་ཡང་ཅིག་ལོ་དྲུག་ད་ད། ཡོང་ཅེ། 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 ད་གཞས་སི་སི་ཞིག་ལེན་དགོས་རེད། ཨ་ཁུ་ཡང་ཅིག་ཡར་འཛུལ་ཡོང་དུས། ཡོང་ཅེ། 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 ཡ་ཕེ། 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 ཡོང་ཅེ། ཡོང་ཅེ། ཡ་ཕེ། ཡོང་ཅེ། ཡོང་ཅེ། ཡ་ཕེ། ལིང་སེ། ཡོང་ཅེ་ཐང་། ལུ་མི་ཅི་ཁོ་ཚོ། 哇塞！抱一下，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  抱一下，抱一下，抱一下，这个就是。 懵了，懵了，懵了，懵了。哇塞，好浪漫哦！这张录屏机啊，录屏。 抱一下，大家能不能过来？ 杨姐拥抱一下，哎呦，拥抱一下， 抱一下嘛的。 拥抱一下。 抱一下。 所有人都好感动的。抱一下是啊，我老好奇呀，抱一下嘛，公平啊，公平啊，刚才抱一下是给大家抱一下，抱一下，抱一下，抱一下。 紧紧的抱一下，快点。 抱一下，抱一下， 抱一下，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  抱一下，抱一个，抱一下。哎，不是抱自己的。 杨姐，谢谢，祝你们两个白头偕老。 对。紧张，特别紧张， 特别紧张，是。抱一下嘛。 然后你们来抱一下，我来抱一下的。 抱一下。ཁོ་ཚོ་ཀུང་པིང་ང་པའོ་ཡི་ཤ་རེད་རེད་ཁོ་ཚོ་ལྕགས་སེ་ཆི་མི་ཡོ་ལ་ཡ་ཁྲི་གཅིག་གང་རྫ་ཚ་ཤ་པའོ་ཡི་ཤ་ཆི་དངོས་འབྲེལ། པའོ་ཡི་ཤ་པའོ་ཡི་ཤ། ད་ཚང་པའོ་ཡི་ཤ་ཡ། པའོ་ཡི་ཤ། ཉན་གོ་ཏོན། ཨ་ཁུ་དེ་ན་རེ་ཡ་མི་7000་ཟིན་འགྲོ་ཅིག་ངའི་དེ་ན་4200་ལ་སོ་ཁྲི་གཅིག་གང་འདུག་ཨ་ཁུ་ར་གཅིག་ཡུག་པའོ་ཅི་རེད་ཡ། རེད། སྐྱེས་སོ་ཁོ། སྐད་གསལ་པོ་གོ་མི་འདུག་སྐད་གསལ་པོ་གོ་འདུག་ད་གོ་འདུག་པས། ཁོ་གཉིས་སྐད་གོ་མི་འདུག་གང་ཅི། སྐད་གོ། ཚར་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 ཟེར་གི་གཅིག་འདུག་ཚར་ཟེར་གི་གཅིག་སྐད་གོ་མི་འདུག་ད་གོ་གི་གོ་གི་གོ། སྐད་གོ་མི་འདུག་མ་རེད། འདི་སྐད་འདི་འོག་ནས་ཅིག་བཀག་བཞག་ཡོད་འདྲ་འདྲ་ཅིག་སྐད་ཚུར་ལབ་རྐང་ཅིག་གོ་མི་འདུག་ད་གོ་ད། ད་གོ། ད་གོ་ད། ད་གོ་ད། ངས་ཚོ་ནས་ད་ད་ནི་འདི་ནས་ངས་ཚོ་ཁྱོད་ཚོ་འདི་འདི་སྐད་ཅིག་རེད་པ། རེད། ད་ཁོ་སྐད་དེ་གོ་མི་འདུག་ད་ཡང་གོ་མི་འདུག་ཨ་ཁུ་རང་གི་ཚུར་ཟ་ད་ཕར་བཀོག་ད་ན། ད་གོ་ད། སྐད་པའི་གཏིང་ནས་ཡང་སྐྱོ་གི། ད། ཨོ་ཡ་ད་ཡག་པོ་རེད་ད། ད། མེ་ཏོག་དུ་ནང་ཅིག་ལྟ་བ་ཅག་དེ་ནས། ད་སྐད་གོ་གི། ད་གོ་གི། བཀའ་བློན་ཅན་མི་འདུག་ཏག་ཏག་རེད་ཤག་ཏག་ཏག་རེད་ཤག་ད་ཨ་ཁུ་སེམས་ནང་སྐད་བཤད་ཡ་ཡོད་ས་ཁོ་ན་ཚོ། ད་ཅོག་ཅེ་མོ་གི་སྐད་གོ་གོ་ལ་ཡ། རེད། ཡང་ཅིག་གི་སྐད་ཆ་ཞིག་བཤད་ཡོད་རེད་དངོས་འབྲེལ། ཨོ་ལ་ཅི་ཅི་ཁོ་ཅག་མ་ར་དེ་ཚོ་ཏང་ཏོག་ལོ་རེ་མ་མ་རེད་ཅེ་ཁོ་ག་ཁོ་ཡ་ཚི་སི་ན་ངོ་ཐུག་ནི་རེད་དེ་ག་ཁྱེད་ཚོ་དེ་རུ་མ་གོ་དེ་ཡོང་དུས་ལ་ན་ཛ་སང་ཕུ་རིང་དུས་དེ་ངོ་མོ་རོགས་དུས་དེ་མོ་གོ་མོ་གོ་རེད་དེ་སྟབས་དེ་མོ་གོ་རེད་ཡ། དེ་ནི་ཁྱེད་རྣམ་པ་ཐམས་ཅད་ང་ལྷོ་མོར་གྱི་ནས་བལ་ཞིག་ཡོད་ད་ཅི། ཉ་ཅེ་ཡ་སྐད་ཆ་བཤད་ད། ཡང་ཅི་ན་ཨ་ཁུ་གས་བཤད་ཡ་མེད་པས། སེམས་གཏིང་ནས་སྐད་ཆ་གསུངས་རོགས། སེང་དང་། ཨ་ཁུའི་སྐད་དེ་དེ་ནས་ཡང་ཁུ་ལུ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 ་ཟེར་གི། ཨ་ཁུ། ཁྲོ་ས་རེད། ཁྲོ་ས་ཁྲོ་ས་ནས་ཁྲོ་ས་ནས་ཁོ་པ་དེ་ཙམ་དུ་ང་ངའི་དེ་སྐད་སྣང་དག་མི་འདུག་ཨ་ཁུ་རང་ནས་ཧུ་ཧུ་ཟེར་གི་དེ་ང་ཨ་ཁུ་རང་གྲོགས་པོ་ཅན་ན་འཛུལ་དེ་རེད། དེ་ཨ་ཁུ་རང་ཨམ་ཅོག་ཉིད་དེ། ཨ་ཁུ་རང་གྲོགས་པོ་ཅན་ན་འཛུལ་དེ། ཨ་ཁུ་རང་གྲོགས་པོ་ཅན་ན་འཛུལ་དེ། རེད། 听不到声音ཟེར་གི་རེད་མི་གི། ཨ་ཁུ་རང་དེ་ན་སྐད་དེ་ཡག་གང་ཅིག་མི་འདུག་ངའི་སྐད་ཡིན་ན་ངའི་སྐད་ཁྱེད་རང་ཚོ་ཁྱེད་ཚོས་གོ་དུས་ཙམ་པ་ངའི་སྐད་ཧུ་ལུ་ཧུ་ལུ་ཟེར་ངའི་སྐྱོན་རེད། ཨེ་ནས་ ཁུ་ལུ་ཁུ་ལུ་ཟེར་ན་ཁྱོད་ཚོའི་སྐྱོན་རེད། ཁོ་ཚོ་ཚང་མ་ངའི་སྐད་ཁུ་ལུ་ཁུ་ལུ་ཟེར་ངའི་སྐྱོན་རེད། ངའི་སྐད་ནང་ན་ནོ། ཨོ། དེ་ན་ངས་སྐད་ཆ་བཤད་འོང་། ཡ་ཡ། ད་ཡོང་ཅི་ངས་ད་ཆི་ཅིག་དགོས་རེད་གོ། ཚ་བ་མེད་འདྲ་གི་བློ་རྒྱག་མེད་འདྲ་གི་ཅིག་ཅིག་ལས་འདི་ད་ཏང་ཏང་ལ་སོང་རེད་པ། རེད། དེ་ནས་ཡོང་གི་ན་ད་ཆི་ཅིག་དགོས་རེད། དཀའ་ཁག་མང་པོ་གི་གཏམ་གྱི་མང་པོ་ཞིག་གི་དེ་ནས་ཁོང་ཁོང་གི་ཡོང་རེད། ལྷ་ས་ནས་ནི་མཚོ་སྔོན་ཡོང་། མཚོ་སྔོན་ནས་ནི་སི་ཁྲོན་ཐང་རེད་པ། རེད། དེ་རེད་དུ་ཡོང་གི་ནི་ནི་གཏོང་ནི་ད་རེས་ངོ་ཐུག་གི་ཐུག་གི་ངོ་ཐུག་ངོ་ཐུག་ལྷ་ནི་ལྷག་ཏུ་ངོ་ཆི་ཅིག་དགོས་རེད། ལོ་ཆུང་ཆུང་དེ་འདྲ་ཅིག་རེད་པ། རེད། དེ་རིང་འདི་ད་ངས་འདི་སྐད་ཆ་བཤད་ཀྱི་ཡོད་ཀྱི་ལ་ཨ་འདི་ཞིག་གི་སྐད་ཆ་ལ་ཅི་གི་སྟབས་བདེ་མང་པོ་ཞིག་ཡོང་གི་འདུག་པ། རེད། འདི་ལ་ཡོང་གི་ཡོད་ན་དེ་ཚོ་ནི་ཏག་ཏག་ཆེ་རེད་ཅེས་ཤེས་ཀྱི་མ་རེད། ད་འདི་ལ་ངས་འདི་ལ་ཅ་ལག་ཆ་སི་གྲ་སྒྲིག་ཡོད་དེ་ཡོང་གི་ཡོད་ན་ཅིག་སྤྲད་རེད་པ། རེད། ཨ་རེད་མི་འདུག་རེད་རེད། དེ་ལ་དེ་ཁུར་འགྲོ་ཨ་མི། ཨོ་ཡ། ད་ངས་འདི་རུ་སོང་འདི་རུ་སོང་ན་ཁྲ་ཁྲ་མང་གི་པ། ད་སྐད་ནང་ད་མི་འདུག་འོ་དེ་སྐད་རྒྱ་དེ། འདི་ཀ་ཡ་དེ་སྐྱོན་ཡིན་འདྲ། ད་སྐད་ནང་ད་མི་འདུག་ཨོ་ཀ་མ་རེད། འདི་ཁོང་པ་གི་ཡིན་འདུག་རེད། འོ་དེ་འདི་ལོག་གི་འདུག་འདི་ལོག་གི་འདི་ལོག་གི་ཡ་ཁྱོད་ཁྱོད་ཅི་ག་འདི་སོང་རོགས་བྱ། སྐད་མི་འདུག་ཨ། སྐད་མི་འདུག་ད་དེ་རུ་སྐད་ཆ་སྐད་དགོས་མ་རེད། ཨོ་ཏོ། མེ་ཀ་ཕོན་འདི་བཀོག་ཡ་མེད་མདོག་གི་ལོ་དེ། ད་བཀོག་དེ། སྐད་ཡོང་ག་སྐད་ཡོང་གི། ད་སྐད་འདུག་དེ་ཚུར་སུ་ཡོད་ཏེས་ཡོད་ཅེ་ཏེས་སྐད་གོ་མ་ན། ད་སྐད་མཐོང་འདུག་པས། ད་སྐད་གོ་ད། ད་སྐད་ཡོད་པ། ཨ་ཡོད། ད་གོ་ད། ཨོ། ད་ངས་ཀྱི་ཐོག་ལ་ཡོང་རྒྱུ་ནི་ད་དུང་མང་པོ་འདུག་རྒྱལ་ཁབ་ཐམས་ཅད་མང་པོ་ཞིག་རིག་འདུག་སོ། ད་ཐང་སྟོན་ཡོང་ད་གི་ཁྱེད་ཚོ་གི་སྨོན་ལམ་སྨོན་ལམ་འདུག་ག་ཨ་མི་སེ། ཡ། ལ་རེ་ནི་ཁྱེད་ཚོ་ཡོང་ན་སྨོན་ལམ་འདུག་ང་རང་གི་ཡོང་ན་ཁོ་དང་ཁོ་དང་། གཏིང་ནས་ཡ་ནི་ཞིག་ཞིག་ར་སེམས་ཞིག་ར་གོ་མི་ར་པས་གཏིང་གཏིང་ནས་ཡ་གོ་གི། ཨ་ཁུ་ར་མེ་གི་རྒྱབ་ལོགས་ལྷག་པ་རྒྱབ་ཡ་དེ་ག་ཤ་བས། མེད། ཨོ་ཡ། འདི་ཁུ་ཚོ་སྐད་གསལ་ཞིག་གོ་གི་ཆེ། མ་ཡ་ཨ་ཁུ་ར། ཡ་ད་སྐད་ཡང་། ས་གོ་ད། ཀྲུ་ཀྲུ་ཀྲུ་ཚང་མ་ཡ་མ་ཀྲུ་ཀྲུ་ཀྲུ་ཚང་མ་ཡ་མ་ཀྲུ་ཀྲུ་ཀྲུ། ད་རེད། ས་གོ་ད་པ། ད་གོ། དེ་མེ་མེ་སྐད། མེ་མེ་སྐད་སྒོ་རྒྱག་སྒོ་རྒྱག་མེ་མེ། ཨ། ས་གོ་ད་པ། ད་གོ་གི་ནང་ད་མི་ད། ཨོ་ཡ། ད་གི་འདི་ནི་ཡོང་གི་ལན་ཅིག་སྤྲད་ཡོང་རེད་པ། ཨོ་ཡ། ལན་ཅིག་སྤྲད་ན་ཡིན་ཅིག་འགྲོ་ཨ། ཨོ། འདི་རེད། འདི་ཡོང་རེད། ཨ་གང་ཁ་ཏ་ས་ཡོད་ག་ཞིག་ལན་ཅིག་སྤྲད་ཡོང་འདི་ན་ཡོད། ཨོ་ཡ། རེད་པ། རེད། འདི་རེད། ད་དུང་མ་ནི་ཡོང་གི་འདི་ནི་ལན་ཅིག་སྤྲད་ཡོང་རེད་པ་མི། ཡ་གོ། རེད། ཨ། ཨོ་ཨོ། ཨ་རེད། རེད། ཡོང་རྒྱུ་ཅི་ཤོག་ཨ་ལ་ཤོག་ཨ་ལ། གཅིག་གཉིས། གསུམ། 와་세། ཡོངས་འཛིན་ཁ་སང་ནས་ད་ནི་ཁྱེད་ཚོ་མི་འདྲ་བའི་ ངས་དབྱངས་ཅན་སྐད་འདི་ལྟ་བུ་ཚོ་བ། ཝ་སེ། ཨེ་རེད། རེད། སེང་ཐུགས་རྗེ་མ། སྐད་གོ་གི་ཡོད་གོ། ངོ་ཚ་མ་རེད། ངོ་ཚ་མ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དབྱངས་ཅན། ཝ་སེ། སི་ཀི་ཧང་ཏ་སི། ཁོ་ཚོ་གོ་བས། ཨ་ཁུ། ང་ཚོའི་འདི་ཀུང་པི་ཁང་ལས་གོ་ཡོད་སུ་ཡི་ད་ག་འདྲ་ཞིག་རེད། ཡིན་ཙང་ཡང་ཧྥན་སི་གི་སི་གོ་སི་ང་ནི་གང་འདྲ། ང་ཚོའི་ཧྥན་སི་གི་ཀུང་པི་ཁང་ལ་ཡང་ང་ཚོ་གོ་སི་ཡི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 不用，谢谢。 真心不是。 བཀྲ་ཤིས་བདེ་ལེགས། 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 ཁོ་ན་ཚོ་བརྗེད་ཐོ་བྱེད་ཡ་བླུག་པའི་ན་ཤོག་ཐུགས་རྗེ། ཚང་མ་མ་བརྗེད་ཐོ་མང་ཙམ་བྱེད་དང་ཕར་ཚུར་རྒྱག་གི་མང་ཙམ་བྱེད་ཡ། ཚང་མ་མ་ཧ་གོ་འདུག་པས། ད་ཚང་མ་点赞རྒྱབ་分享རྒྱབ་བརྒྱུད་སྐུར་རྒྱབ། འོ་ཡ་ཁ་ཤས་ང་ཚོ་འདིར་བླུག་ཕིང་འདྲ་བྱས་ཁྱེད་རང་ཚོ་སོ་སོའི་抖音སྒང་བཀྲམ་གི་འདུག་འདྲ་གང་མང་མང་ཞིག་ཐུགས་རྗེ།